འདི་ལོ་5་དང་50འི་འཆར་སྣང་གི་གཞོན་སྐྱེས་ཀྱི་སྐུ་ཚབ་ལྔ་བདམས་འདུག་པས། གཞོན་སྐྱེས་ཀྱི་སྐུ་ཚབ་རྣམས་ནི་རྒྱ་གར་ནས་ལྷ་རོང་དང་། ཨ་མི་རི་ཀ་ནས་བསྟན་འཛིན་ནོར་སྒྲོན། ཨོ་སི་ཀྲི་ལི་ཡ་ནས་མགོན་པོ་བཀྲ་ཤིས། སུའུ་ཙི་ལན་ནས་ལྷ་གླིང་སྐལ་བཟང་རྡོ་རྗེ། ཁེ་ན་ཌ་ནས་བསྟན་འཛིན་ནོར་འཛིན་བཅས་རེད་འདུག། ཨ་ནི་ང་ཚོ་5་དང་50གཞོན་སྐྱེས་ཚོགས་འདུ་འཚོགས་པའི་སྐབས་ལ། ཨ་ནི་CTA5 under 35བྱས་བྱས་བོད་མི་སྒྲིག་འཛུགས་ཨ་ནི་ལོ་35་དང་ལོ་35་མ་འདབ་ཨ་ནི་གཞོན་སྐྱེས་སྐུ་ཚབ་ལྔ་ཅིག་བདམས་ཀྱི་ཡིན་བྱས་བྱས་གསལ་བསྒྲགས་བྱས་པ་རེད། འདི་གཞིར་བཟུང་ཨ་ནི་ང་ཚོ་ཚོགས་ཆུང་ནས་གྲོས་བསྡུར་རིམ་པ་བྱས་བྱས་ཨ་ནི་ང་ཚོའི་གཞོན་སྐྱེས་5་དང་50་གི་སྐུ་ཚབ་ལྔ་ཐམ་པ་བདམས་བཞག་ཡོད། གཞོན་སྐྱེས་ཀྱི་སྐུ་ཚབ་གཅིག་རྒྱ་གར་ནས་ཡིན་པ་དང་། གཞན་བཞི་པོ་ནི་རྒྱལ་ཁབ་གཞན་ནས་བདམས་དགོས་དོན་ནི། བཙན་བྱོལ་བོད་མི་འཛམ་གླིང་རྒྱལ་ཁབ་མང་པོར་གནས་སྤོས་ཀྱི་འགྱུར་བ་དང་བསྟུན་ནས་གནང་ཡོད་པ། གཟའ་མིག་དམར་ཉིན་རྒྱ་གར་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསར་འགོད་གསལ་བསྒྲགས་སྐབས་གསུངས་འདུག། དང་པོ། གཞོན་སྐྱེས་ལ་གཞོན་སྐྱེས་ཀྱི་བཀའ་མོལ་གནང་བ་ཡིན་པ་ཡིན་ན། གཅིག་སེམས་ལ་འཇུག་པོ་གཅིག་དང་ཡིད་འཕྲོག་པོ་གཅིག་དང་། ཨ་ནི་ཡང་བཀའ་མོལ་ཚིག་ཐ་སྙད་བེད་སྤྱོད་བཏང་སྟངས་ནི་བྱས་པའི་འདི་གའི་མཇུག་ག་ཡོང་གི་འདུག་ད། ཁོ་རང་ཚང་མ་ང་ཚོའི་ཁ་སོག་རེད། གང་ཡག་ཡག་ནི་གཏིང་ཟབ་པོའི་ཐོག་བདམས་བཞག་པ་ཅིག་ཡིན། ཁོ་རང་ཚོ་ཏན་ཏན་རང་ཕ་མ་ནས་བྱས་པའི་ད་སྤྱི་ཚོགས་ཁག་སྤྱི་ཚོགས་ནས་བྱས་པའི་ཚང་མས་གིས་དགའ་བོ་ཅིག་དང་རྒྱབ་སྐྱོར་གནང་གི་རེད་བསམ་གི་འདུག། ང་ཚོ་ཅིག་འདི་སོང་ཙང་ང་ཚོས་ཡང་ཁོ་གླིང་ཆེན་ཟེར་ནས་རེད། འཛམ་གླིང་ཡོངས་ལ་བོད་པ་མང་པོ་ཞིག་ཁྱབ་ཡོད་ཙང་ནི་ཡང་རྒྱལ་ཁབ་དང་མི་འབོར་མང་ས་མང་ས་རེ་རེ་བདམས་ཐུབ་ན་བྱས་བྱས་འདི་འདྲའི་བྱས་བལྟས་པ་རེད། འདི་སོང་ཙང་ད་གཅིག་རྒྱ་གར་ནས་བྱས། གཅིག་ད་ཨ་རི་ནས་བྱས། གཅིག་ཨོ་སི་ཀྲེ་ལི་ཡ་ནས་བྱས། གཅིག་ཁེ་ན་ཌ་ནས་བྱས། ད་གཅིག་འདི་སུའུ་ཙི་ལན་བདམས་བཞག་ཤག། གཞོན་སྐྱེས་སྐུ་ཚབ་རྣམ་པར་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དང་སློབ་གྲྭ་དང་གཞིས་ཆགས་རྒན་གསོ་ཁང་སོགས་ཚང་མར་ལྟ་སྐོར་ཁྲིད་རྒྱུ་ཡིན་པ་དང་། 5་དང་50འི་འཆར་སྣང་གཞོན་སྐྱེས་ཀྱི་མགྲིན་ཚབ་པ་བདམས་ཏེ་བོད་མིའི་སྒྲིག་འཛུགས་ཀྱིས་བོད་རིགས་གཞོན་སྐྱེས་རྣམས་ལ་འབྲེལ་བ་མཐུད་རྒྱུ་དང་། བོད་མིའི་སྒྲིག་འཛུགས་ལ་ངོ་སྤྲོད་དང་རྒྱུས་ལོན་བྱེད་རྒྱུའི་ལས་གཞིའི་ཆ་ཤས་ཤིག་རེད་འདུག།